ཆེ་ཤོས་ད་དེང་སང་དུས་སྡུག་ཅག་རང་གི་ཨ་མ་ལ་བརྩེ་བ་བྱེད་ཀྱི་མི་འདུག་བ། རང་གི་ཨ་ཕ་ལ་བརྩེ་བ་བྱེད་ཀྱི་མི་འདུག་འདི་ཚོ་དཔེ་ཚོ་ཐམས་ཅད་མི་འགྲིག་གི་འགྲོ་ཆགས་བསྡད་འདུག་ངོ་མ་ཡིན་ན་ང་རང་ཚོ་གི་ད་རང་གི་ཕ་མ་ནང་བཞིན་གྱི་བཀའ་དྲིན་ཆེ་བོ་རེད་ལབ་དུས་ག་དཔེ་བཀའ་དྲིན་ཆེ་བོ་ཡིན། ད་དེང་སང་མི་སྐྱ་ཐམས་ཅད་གྲིབ་ཏོ་ཆགས་ནས་ཅི་ཨ་ཕ་ཨ་མ་ལ་ཅི་བཀའ་དྲིན་ཆེ་བོ་ཞུ་ཧ་མི་གོ་ནས། དེ་མ་གཞི་ད་ལྟ་དུས་ཀྱི་འགྱུར་ཕ་མ་ཚོ་གི་བུ་ཕྲུག་ལ་བརྩེ་བ་ཅུག་ཅུག་བྱེད་ཀྱི་ཡོད་ས་མ་རེད། ད་སྐད་ཆ་བཤད་དེ་ཕྲུ་གུ་ཆུང་དུས་སྒང་ལ་སློབ་གྲྭ་བཏང་ཨ་ཕ་མེད་ཨ་མ་ད་ཨ་ཕ་ཨ་མ་ཡོད་མཁན་ཚོ་མེད་མཁན་ཚོ་ད་སྙིང་རྗེ་ཁག་མེད་རེད། ངའི་ཕ་མ་མེད་ཟེར་དེ་དུ་ཕྲུག་ཟེར་ལུ་གུ་དེ་འདྲ་ངའི་སྦལ་སྦལ་དེ་འདྲ་ཚོ་ད་དེ་འདྲ་ཕྲུ་གུ་ཨ་ཕ་ཨ་མ་ཡོད་མཁན་ཚོ་ཡང་ཨ་ཕ་མེད་ཨ་མ་མེད་ཟེར་དེ་སློབ་གྲྭ་དེ་འདྲ་ཚོ་དུ་ཕྲུག་ནང་ཚོ་གཤམ་ནས་རང་གི་ཕྲུ་གུ་ཐུག་ཚེ་མེད་ད་དེ་འདྲ་ཞབས་འདྲེན་དེ་འདྲ་འདུག་བ་དཔེ་སྡུག་ཅག་རེད། ཨ་ཕ་ཨ་མ་གི་ཕྲུ་གུ་སྐྱོང་ལ་འགྲིག་གི་མེད་རེད། ང་རང་ཚོ་ཡ་གི་ནི་སྔས་མ་ཡ་གི་ནི་ང་རང་ཚོ་མངའ་རིས་ཀྱི་ཡ་གི་དེ་ནི་ཨ་ཡ་དེ་འབུམ་ཐར་གྱི་སྤུན་ཀྱག་དེ་ནི་སྔས་མ་འདི་ཟེར་མཁན་བརྗོད་པ་དེ་ནི་ཁོང་གི་མིང་ལ་གང་རེད། འདི་ཟེར་རེད། ཨ་ཆོས་དབང་ཟེར་མཁན་ད་དཔེ་མི་ཞེ་པོ་ཅིག་རེད། ཨོ་ཡ་དེ་ཁོ་ལ་ལབ་རེད་ཟེར། ཨ་ཆོས་དབང་ལ་ལབ་ནས་རོགས་པ་དེ་མི་སྐྱ་ཐམས་ཅད་ཕྲུ་གུ་ཐམས་ཅད་ཨ་ཕ་མེད་ཨ་མ་མེད་ཟེར་མཁན་རྐྱང་པ་ཡིན་གྲོངས་ཟིན་དེ་ནས་ཟེར་ནས་ཕྲུ་གུ་ཚོ་ལ་སྦྱིན་བདག་མང་པོ་བཙལ་དགོས་ཟེར་བ། དེ་ནས་ཁོ་ལ་ཁྱོད་ལ་ཕྲུ་གུ་མང་པོ་འདུག་སྦྱིན་བདག་བྱེད་དགོས་འདུག་ལབ་རེད་ཟེར། ཨོ་ད་གཞན་དག་ཅིག་ནི་ང་ལ་ཚོང་ཡག་པོ་མེད། ང་ལ་དེ་དངོས་གནས་ཀྱི་འཚོ་བ་ཡག་པོ་མེད། ང་ལ་སྦྱིན་བདག་བྱེད་དགོས་འདུག་ལབ། ཁྱོད་ཕྲུ་གུ་ལ་སྦྱིན་བདག་ཨོ་ད་ཕྲུ་གུ་ལ་ཡིན་ན་སྦྱིན་བདག་མི་དགོས་ཟེར། ང་རང་གི་སྡིག་པ་བསགས་ཀྱང་ང་རང་གི་ཤ་ར་ར། ཨོ་ད་དེ་ང་རང་གསོག་དགོས་མ་གཏོགས་ཁྱེད་ཚོ་གི་བལྟས་ན་དེ་འགྲིག་རྒྱུ་མེད་རེད། ཕྲུ་གུ་ལ་སྦྱིན་བདག་ནི་རྩ་ནས་མི་དགོས་ཟེར། དེ་མ་གཏོགས་ཁྱོད་ང་རོགས་པ་བྱེད་རྒྱུ་ནི་བྱེད་ཡོང་མ་ཕྲུ་གུ་ད་དེ་ཕོ་ཁྱོ་ག་སྐད་ཆ་རེད་པ། རང་གི་ཕྲུ་གུ་ཟེར་ན་རང་གསོ་དགོས་རེད་པ། དེ་ནི་ཨ་མ་ཡིན་ན་རེད། ཨ་ཕ་ཡིན་ནའང་གསོ་དགོས་རེད་པ། དེ་ཕྲུ་གུ་ཚོ་ལ་དེ་འདྲ་མི་བྱེད་གི། ཨ་ཕ་ཨ་མ་ངོ་སུམ་འོ་གི་འོ་གི་ལ་ངའི་ཕྲུ་གུ་ཨ་ཕ་ཨ་མ་མེད་ཟེར་གི་དེ་འདྲ་བཏང་བཏང་ཡིན་འདྲ། ཕྲུ་གུ་དེ་ཆུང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 ་ལ་སློབ་གྲྭ་བཏང་རྒྱུ་དེ་ཡག་པོ་རེད་མི་འདུག་ད་ངོ་མ་ཡིན་ན་ལོ་བཞི་ལྔ་ནས་བ་བོ་རིང་བཅུག་ཨ་ཕ་ཨ་མ་ཁ་བྲལ་བཞག་རྒྱུ་དེ་ཡག་པོ་ཡིན་ཟེར་བ། ད་དེང་སང་ཚན་རིག་པ་ཚོ་གི་བརྟག་དཔྱད་ཡག་པོ་བྱས་དེ་འདྲ་ལོ་12་ལོ་གཉིས་གསུམ་ནས་སུ་སློབ་གྲྭ་ལ་བཏང་པས་ཨ་ཕ་ཨ་མ་ཁ་བྲལ་བཞག་མཁན་ཚོ་ཕྲུ་གུ་ཐམས་ཅད་ཌི་པི་རེ་ཤན་ཆགས་ནས་ཕ་མ་གི་བརྩེ་བ་མ་རག་ནས་དེ་ཕྲུ་གུ་ཚོ་ཡར་ལ་ཆགས་འོང་དུས་སྒང་ལ་ཕ་མ་ལ་བརྩེ་བ་མེད་མཁན་ཆགས། དེའི་ཐོག་ལ་དེ་ནས་ཁོ་ར་པར་ང་རང་ཚོ་ཡིན་ན་ཅིག་སློབ་གསོ་ངན་པ་དེ་འདྲ་ཆགས་འོང་དུས་སྒང་ལ་དེ་ནས་ཕྲུ་གུ་ཚོ་ཆུང་ཆུང་ནས་ཟེར་བ་དེ་ནས་མི་མི་འདྲ་གི་ཅིག་ཤིང་དང་རྡོ་ཡིན་མཁན་འདྲ་བོ་དེ་འདྲ་ཆགས་འགྲོ་རེད་ཟེར། ཕྲུ་གུ་ཆུང་ཆུང་སྒང་ལ་ཨ་ཕ་ཨ་མ་ཆ་ལག་བསྡད་དེ་ནས་དེ་ཅིག་ཕྲུ་གུ་གི་བརྩེ་བ་དེ་ཆགས་ནས་ཡར་ཆེན་པོ་ཆགས་དུས་སྒང་ལ་མི་ཡ་རབས་མི་བཟང་པོ་མི་ཕན་སེམས་ཅིག་ཆགས་ཀྱི་རེད། ད་དེང་སང་ཚན་རིག་པ་ཚོ་གི་བརྟག་དཔྱད་བྱས་པ་རེད། ད་འདི་ང་རང་ཚོ་ལོ་15་50་སྔོན་40་ཙམ་སྔོན་དེ་ལ་ཕྲུ་གུ་ཆུང་ཆུང་སློབ་གྲྭ་པས་དེ་འདྲ་ཆུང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 ་ཕ་མ་ཁ་བྲལ་ཏེ་དེ་ཡག་པོ་མ་རེད་ཟེར་གི་འདུག་བ། ཨོ་ཡ་དེ་དེ་འདྲ་རེད། དེ་ཡིན་དུས་སྒང་ཕ་མ་གི་ཕྲུ་གུ་སྐྱོང་སྟངས་དེ་ཡང་མ་འགྲིག་ཨོ་ཡ། ཨོ་ཡ་དེ་ནས་བུ་ཕྲུག་ཚོ་གི་ཡང་ཕ་མ་ལ་བརྩེ་བ་མེད། ད་དེང་སང་ཡུ་རོབ་ཨ་མི་རི་ཀ་ཚོར་ཆོས་བཤད་དགོས་ན་ཨ་མ་ཟེར་མཁན་དེ་བཀའ་དྲིན་ཆེ་བོ་རེད། ཕ་མ་ཟེར་མཁན་དེ་བཀའ་དྲིན་ཆེ་བོ་རེད་ལབ་ན། གང་རེད། འདི་ལྟར་ཉོབ་ཏོ་འདུག་བ་སྐད་ཆ། ངའི་ཨ་ཕ་ཨ་མ་གིས་ང་ལ་ཡག་པོ་བྱས་མ་སོང་། ཡང་དེ་ལས་ཅིག་ཕྲུ་གུ་ཆུང་དུས་སྒང་ལ་ཨ་མ་གིས་ཨ་ཕ་གིས་གཡུགས་ནས་འགྲོ་སོང་། ཨ་མ་གིས་གཡུགས་ནས་འགྲོ་སོང་། ང་ཕ་མ་གཉིས་ཀར་མེད། དེ་འདྲ་ཟེར་མཁན་མང་པོ་འདུག་བ། ཨོ་དེ་ཕ་མ་གི་འགན་ལ་ཁྱེད་རང་ཚོ་བཟའ་ཚང་ཚོས་བྱས་ན་ཆང་ས་ཅིག་བརྒྱབ་ཚར་ཕན་ཆོད་སྐྱིད་ན་སྡུག་ན་དེ་ནི་ཁོ་རང་ཅིག་མཉམ་མི་ཚེ་གཅིག་མཉམ་བྱེད་ཐུབ་པ་བྱེད་དགོས་རེད། རང་ལ་ཁྱོ་ག་ལ་ཡག་པོ་མེད་ན་སྤུ་གུ་ལ་བསམ་བློ་བཏང་དགོས་རེད། ཨོ་ཡ། སྐྱེ་དམན་ཡག་པོ་མེད་ན་སྤུ་གུ་ལ་བསམ་ན་ཁྱོ་ག་བསམ་བློ་དེ་འདྲ་བཏང་ན་ཅིག་བྱེད་དགོས་རེད་མ་གཏོགས། འདི་རང་གཅིག་པུ་མི་ཚེ་འཕྲོ་བརླག་སོང་བ་ཅིག་མ་རེད། དེ་སྤུ་གུ་གི་མི་ཚང་ཡང་འཕྲོ་བརླག་འགྲོ་ཤག་རེད། དེ་ཡིན་དུས་སྒང་ལ་ད་དེང་སང་ཕ་མ་གི་སྤུ་གུ་སྐྱོང་སྟངས་མ་ཤེས་པའི་སྒོ་ནས་ཕ་མ་ཚོ་ཡང་བུ་ཕྲུག་ཚོ་ཡང་ཕ་མ་ལ་བརྩེ་བ་ཞེ་པོ་མེད་བསྡད་མཁན། ཨོ་དེ་འདྲ་འདུག་ངས་ན་ནིང་གཞེས་ནིང་སིང་ག་པུར་ལ་ཆོས་ཅིག་བཤད་དུས་སྒང་ལ་ང་ལ་དེ་ལབ་སོང་། ངའི་ཕ་མ་ཟེར་མཁན་དེ་བཀའ་དྲིན་ཆེ་བོ་ཡིན་པ་དེ་འདྲ་ཡིན་རབས་མང་པོ་བཤད་དུས་སྒང་། ངའི་གི་ཨ་མ་ནི་ང་ལ་དེ་འདྲ་ག་ག་བྱས་མ་སོང་ཟེར། ངའི་ཨ་མ་གིས་ང་ལ་ཨ་ཕ་གིས་ང་ལ་དེ་འདྲ་བྱས་མ་སོང་། ང་ཆུང་དུས་སྒང་ལ་དཔེ་བདག་པོ་མེད་རྒྱབ། དེ་ནས་ཁོ་ར་པར་ང་དཔེ་མེད་གི་དེ་ནས་ཕ་མ་གིས་དེ་ནས་ཡ་མེད་བཏང་། ང་དཔེ་སྡུག་པོ་བཏང་སོང་། ང་ཕ་མ་ལ་བརྩེ་བ་མི་འདུག་ཟེར། ད་ངས་དེ་འདྲ་མ་རེད། ཁྱོད་རང་གི་དེ་ཕ་མ་དེ་མེད་ན་སྐྱེ་བ་སྔོན་མ་གི་ཕ་མ་ལ་བསམ་བློ་དེ་འདྲ་རེད། བཅོམ་ལྡན་འདས་ཀྱིས་གསུངས་ཀྱི་ཁྱོད་རང་ཨ་མ་གིས་ཚུར་ཡག་པོ་མ་བྱས་ན་ད་རུང་ཁྱོད་ལ་ཨ་མ་ལ་ཡག་པོ་ཕ་ལ་ཡག་པོ་བྱེད་དགོས་རེད། ཕ་མ་ལ་ཡག་པོ་བྱེད་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་རྩ་བ་དེ་སྙིང་རྗེ་རེད། སྙིང་རྗེ་དེ་བསམ་བློ་བཏང་ས་དེ་མ་རྒན་རེད། ཕ་རྒན་རེད། ད་དེ་ཚོ་ཆུང་མ་ཆུང་བ་རང་གིས་ཁྱོད་རང་ཚེ་སྔོན་མ་ལས་སྡུག་ཅག་བསགས་ནས་ཕ་མ་ཚོ་གིས་ཁྱོད་ལ་བརྩེ་བ་མ་རག་དེ་འདྲ་ཡིན་གྱི་རེད། ད་ཡིན་ན་ཡང་ཁྱོད་རང་ཕ་མ་ལ་ཡག་པོ་བྱོས་དེ་འདྲ་ལབ་དགོས་འདུག་ཐབས་སྡུག་ག་ལ། ཨོ་ཡ་ད་ང་རང་ཚོ་ད་བོད་ཚོ་ད་དེ་འདྲ་མེད་རེད། ད་ནང་དངོས་གནས་གུ་རུ་རིན་པོ་ཆེ་བཀའ་དྲིན་དང་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན། བོད་ཀྱི་སྔར་སྔོན་མའི་གི་དེ་ནི་མཁས་གྲུབ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་ད་ལྟ་ཕ་མ་དང་བུ་ཕྲུག་ཨར་ཀོ་བརྩེ་བ་ཡག་པོ་ཡོད་རེད། ད་ཇེ་སྡུག་ཇེ་སྡུག་ཇེ་སྡུག་འགྲོ་གི་འདུག་ང་རང་ཚོ་བསམ་བློ་ཡག་པོ་གཏོང་བ། ཕ་མ་གི་བུ་གུ་སྐྱོང་དུས་སྒང་ལ་ལྟོ་ཆས་གཅིག་པུ་དེ་གོ་ལོས་ཐོས་ཏེ་ཕན་གི་མ་རེད། དེ་དུས་ཚོད་ལ་ཡང་ནེ་པཱལ་གྱི་ནི་ཨང་ག་ལ་མ་རེད་ཞེས་འགྲམ་པ་སྦྱར་མགོ་སྦྱར་ཨོ་ཞེས། ཨོ་ཡ་དེ་ཁྱོད་ན་གི་བ་ན་ང་ཡོད་ཨ། ཁྱོད་སྡུག་པོ་ན་ང་ཁྱོད་སྐྱིད་སྡུག་འདུག་ཟེར་དྲིས། དེ་འདྲ་བྱེད་དགོས་རེད་ཟེར་གི་འདུག་བ། དེ་ང་བཅོམ་ལྡན་འདས་ཀྱི་ཆོས་ནང་ལ་གསུངས་བཞག་པ་རེད། ད་དེང་སང་སྤུ་གུ་སྐྱོང་སྟངས་ཀྱི་ཚན་རིག་པ་ཚོ་གིས་དེ་འདྲ་ལབ་གི་འདུག་བ། སྤུ་གུ་ཚོ་ཡིག་ཚད་བཏང་འགྲོ་དུས་སྒང་ལ་ཕ་མ་གིས་ཡག་པོ་ཨ་ཁྱོད་དེ་རིང་ཡིག་ཚད་ཡག་པོ་ཁྱོད་སློབ་སྦྱོང་ཡིན་གནང་སྟངས་ལ་ང་ཡོད་ཟེར་གི་འདུག་འགྲམ་པ་སྦྱར་བཏང་བཞག་ན་སྤུ་གུ་ཡིག་ཚད་ཡག་འོང་ཟེར། ཨའུ་ས་ལ་བར་ནེ་པ་ཡིན་ཟེར་ན་ཨའུ་ས་ལ་ཟེར་བ། ང་ནེ་པ་ལི་བོད་པའི་སྐད་ན་དབུགས་དབྱུང་བྱེད་དགོས་རོ། དེ་ནང་བཞིན་ཕོན་ཡིག་ཚད་རེ་བཏང་རེ་དུས་སྒང་ཕོན་ཡིག་ཚད་བཏང་རྒྱུ་གི་སྐར་མ་5་སྔོན་ལ་ཨ་མ་གིས་ཕོན་བཏང་ནས། ཨོ་ཡ་ཁྱོད་རང་སེམས་ཁྲལ་མ་བྱེད། ཁྱོད་དཔེ་ཡག་པོ་རེད་འགྲོ་རེད། རྗེ་བཙུན་སྒྲོལ་མ་གིས་སྐྱོབ་འགྲོ་རེད། གུ་རུ་རིན་པོ་ཆེས་སྐྱོབ་རེད། ཁྱོད་རང་ཡིག་ཚད་གཏོང་ཁྱོད་པཱས་ཆགས་འགྲོ་རེད། ཁྱོད་རང་སེམས་ཁྲལ་མ་བྱེད་ཨ། དེ་འདྲ་ལབ་ན་དཔེ་ཕན་གི་བ་རེད་ཟེར། དེ་ཡིན་དུས་ཀྱང་ང་རང་ཚོ་སྐྱབས་འཇུག་ཞུ་རྒྱུ་དེ་དེ་རེད་འདུག་བ། ད་དངོས་གནས་ཀྱི་ཅིག་ཆོས་ཀྱི་བསམ་བློ་བཏང་ན་སྐྱབས་འཇུག་བྱས་ན་གུ་རུ་རིན་པོ་ཆེ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་བྱིན་རླབས་ཀྱིས་ཕན་ཐོགས་པ་དེ་དངོས་གནས་ཡིན་པ་རེད། དེ་མ་ཡིན་པ་ནི་ང་རང་སྨོན་ཚིག་གི་སྒོ་ནས་ཕན་ཐོགས་ཆེ་བོ་ཡོང་གི་རེད་ཟེར། ད་དེང་སང་ཚན་རིག་པ་གིས་ཟེར་གྱི་ཡོད་རེད། ད་དེ་ངས་སྐད་ཆ་ལབ་དགོས་པ་མ་རེད། དེ་ཡིན་དུས་ཕ་མ་གིས་བུ་ཕྲུག་སྐྱོང་སྟངས་དང་ལྟོ་ཆས་གོས་ལོག་གཅིག་པུ་སྟེར་འགྲིག་གི་མ་རེད། ཚོང་པ་ཚོ་ཡིན་ན་ངའི་སྐྱེ་དམན་དང་སྤུ་གུ་ལ་དུག་ལོག་དང་ཁ་ལག་སྤྲད་ཤག་འགྲིག་འདུག་བསམ་གྱི་རེད། ང་ཨ་མི་རི་ཀ་བསྡད་ཤག་ཨ་ཕ་ཨ་མ་ལ་འདི་ནས་ཌོ་ལར་300་400་བསྐུར་ཤག་དེ་གོ་ཆོད་གི་མ་རེད། དེ་ཡིན་དུས་སྒང་ལ་ཕ་མ་ལ་ཐུག་དགོས་རེད། ཕ་མ་ལ་ཤིབ་དགོས་རེད། ཕ་མ་རྒན་གོག་གི་དུས་སུ་ལངས་རྒྱུ་ལ་ལག་པ་འཛིན་མཁན་དགོས་རེད། བསྡད་དུས་སྒང་ལ་སྟན་བཏིང་མཁན་དགོས་རེད། དེ་ཡིན་དུས་སྒང་ལ་དེ་འདྲ་བསམ་དགོས་རེད། ད་དེང་སང་ཁ་ཤས་ཅིག་ཌོ་ལར་300་400་ཅིག་བསྐུར་ད་ཅིག་འགྲིག་བསྡད་ཡོད་བསམ་བསམ་འདྲ་ཅིག་བྱས་བསྡད་འདུག་བ། འོ་དེ་ཚོ་ཐམས་ཅད་རྩ་བ་ཉིད་ནས་འགྲིག་གི་མེད་རེད། འོ་དེ་ལྷག་པར་དུ་ཡང་མི་འགྲིག་དེ་ང་དང་ང་ལ་ཡིད་ལ་མཐུན་གི་མི་འདུག་མི་འགྲིག་ཟེར་གི་ཡོད་མ་རེད། བཅོམ་ལྡན་འདས་ཀྱི་ཆོས་དང་འགལ་གི་ཡོད་རེད། འདི་ཀུན་བཟང་བླ་མའི་ཞལ་ལུང་གི་གསུང་སྟངས་དང་འགལ་གི་ཡོད་རེད། དེ་འདི་ཕ་མ་གི་བུ་ཕྲུག་སྐྱོང་སྟངས་དེ་ཡང་ཡག་པོ་བྱེད་དགོས་རེད། བུ་ཕྲུག་གི་ཕ་མ་ལ་བརྩེ་བ་དེ་ཡང་ཡག་པོ་བྱེད་དགོས་རེད། དེ་བྱས་སོང་བ་ཡིན་ན་དེ་ང་རང་ནང་པ་སངས་རྒྱས་ཀྱི་ཆོས་དེ་བསྡད་གི་རེད། ནང་པ་སངས་རྒྱས་ཀྱི་ཆོས་དེ་བསྡད་པ་ཡིན་ན་དེ་ང་རང་ཚོ་གི་དེ་གི་དེ་ནི་རང་གཞན་གཉིས་ཀ་ལ་དེ་ཚེ་འདི་དང་ཕྱི་མ་ཐམས་ཅད་ལ་ཕན་ཐོགས་ཡོང་བ། དེ་ཡིན་དུས་སྒང་ལ་ཕ་མ་གི་བུ་ཕྲུག་སྐྱོང་སྟངས་ཚོ་ཡག་པོ་བྱས། དུག་ལོག་གཅིག་པོ་དང་ཁ་ལག་གཅིག་པོ་བསྟེན་ནས་དེ་འདྲ་མ་བྱས་ནས་ཁོ་གི་སྐྱིད་སྡུག་ལ་ང་རང་ཚོ་ཡིན་ན་ད་ང་ཅིག་བགོ་བཤའ་བརྒྱབ་ནས་ཨིན་ཇིའི་སྐད་ཆ་ཡིན་ན་ཤེར་བྱས་ནས་ང་ཡ་དེ་འདྲ་གི་དེ་སྤུ་གུ་ཆུང་ཆུང་ཡིན་ན་ཡང་བསམ་བློ་དེ་མི་ཆེན་པོ་འདྲ་བོ་བསམ་བློ་འཁོར་གི་རེད་བ། འོ་དེ་འདྲ་བྱེད་དགོས་རེད་གསུངས་རེད། ད་ང་ཡི་འདི་ང་ཡི་གི་ཨ་མ་རྒན་མོ་དེ་ཡིན་ན་ཇི་ལྟར་བྱེད་སྙམ། ད་ཨ་མ་རྒན་མོ་དེ་ད་དེ་དེང་སང་ཕ་མ་ལ་བརྩེ་བ་མེད་ན་ཨ་མ་རྒན་མོ་ཡིན་ན་ཡིན་མེད་ན་མེད་ཅིག་བསམ་བློ་ཅང་མི་འདུག་འོ་དེ་འདི་གང་ད་རང་གི་མ་རྒན་དེ་དངོས་གནས་ཀྱི་བསམ་བློ་བཏང་ད་ང་ཚོ་འདྲ་བོ་ཡི་གི་ལོ་ཚོད་ཀྱི་བསམ་བློ་བཏང་ན་ལོ་10་ནས་ཧ་ལམ་ཅིག་8་9་10་བར་དུ་ཨ་མ་གི་རུམ་ནང་ཉལ་དེ་རེད། དེ་ནང་ལ་གཅིན་པ་བཏང་ད་ང་རང་ཚོ་ཨ་མ་ཚོ་ག་ཚོད་སྡུག་པོ་མྱངས་བ་རེད། དེ་ནི་ཨོ་ཡ་ཉལ་ས་ཕྱེད་ཀ་དེ་གཅིན་པ་ནང་ལ་རློན་པ་ནང་བྱས་ཉལ་དེ་རེད། དེ་ནི་གཟུགས་པོ་ཐམས་ཅད་མགོ་ནས་གཞུག་གུ་གཅིན་དྲི་ཁ་ནས། ཨོ་ད་དེང་སང་ད་ཕྲུ་གུ་རྒྱ་ལ་ཌའི་པར་རྒྱག་རྒྱུ་འདྲ་བ་ཚེ་སྤུ་གུ་ཅིག་སྐྱེས་མ་སྐྱེས་ཨ་མ་དང་ཨ་ཕ་ཉལ་གི་མ་རེད། ཁང་པ་ཅིག་ན་ཕར་ཉལ་ཏེ་སྤུ་གུ་ཐམས་ཅད་ཞེད་སྣང་སྐྱེ། དེ་འདྲ་ཅིག་རེད། ད་དེང་སྔོན་མ་ང་ཚོ་དུས་ཚོད་ཆ་རྐྱེན་དང་འཛོམས་པོ་མེད་རེད། ད་བརྩེ་བ་དེ་ཕ་མ་གི་བརྩེ་བ་དེ་ང་ཚོ་ལ་ཡག་ག་རག་འདུག་ད་དེང་སང་ཁྱོག་ཐོང་ན་ཆུང་ལས་འདི་ཆུང་ང་ལས་དེ་ནང་བཞིན་དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་ཐམས་ཅད་ཡིན་ན་བུ་ཕྲུག་སྐྱོང་སྟངས་ཡིན་ན་དེ་འདྲ་ཅིག་དགོས་རེད། དེ་འདྲ་སྐྱོང་དུས་སྒང་ལ་ཨོ་ད་འདི་ངའི་ཨ་མ་དེ་དེ་འདྲ་སྡུག་པོ་བྱུང་སོང་ང་ཅི་བྱེད་ཡང་བློ་ལ་མི་བཟོད་པའི་བློ་ཅིག་སྐྱེ་གི་རེད། དེ་ཡིན་དུས་སྒང་ད་འདི་དེ་འདྲ་གི་སྐད་ཆ་བཤད་པ་ད་འདི་ཚོ་ཐམས་ཅད་ཡུ་རོབ་ཨ་མི་རི་ཀ་ལ་བཤད་ན་ཚིག་དེ་དེ་ཙམ་གྱི་ལན་པོ་ཅིག་ཨེ་ཡོད་མེད་ཅི་ཤེས། ངས་ན་ནིང་སིང་ག་པུར་ལ་ནི་ང་ལ་ངོ་ཚ་བོ་བཟོས་སོང་། དེ་ནང་བཞིན་རེད། ད་ཁྱེད་རང་ཚོ་ཡིན་ན་ཡང་དེ་འདྲ་མ་བྱས་ན་ད་ལོ་15་20་ཞིག་ནི་ང་རང་ཚོ་བོད་དེ་དེ་ནང་བཞིན་ང་རང་ཚོ་ཨོ་དེ་བོད་པ་དང་ང་རང་ཚོ་དེ་ཚོ་དེ་འདྲ་ཆགས་འགྲོ་རྒྱུའི་ཉེན་ཁ་ཡོད་རེད། དེ་དུས་སྒང་ལ་སྤུ་གུ་དེ་སྐྱོང་སྟངས་དེ་མཁས་པ་བྱེད་རོགས་བྱེད་ཕ་མ་ཚོ་གིས། དེ་ནས་བུ་རང་གི་ཕ་མ་ལ་ཡིན་ཕྲུ་གུ་ཚོ་ཡིན་ན་རང་གི་ཕ་མ་ལ་བྱམས་སྐྱོང་ཡག་པོ་བྱེད་རོགས་བྱེད། ཨོ་ཡ་དེ་ཡིན་ན།